མོ་གི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཚེས་པ་12རེས་གཟའ་སྤེན་པ་རེད། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་སྐུ་ཁྱིམ་བརྙན་འཕྲིན་ལས་རིམ་ཨང་269པ་འདིའི་ནང་ལོགས་ལ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལ་ཐུགས་སྣང་ཡོད་པ་དང་། དེ་ག་ནང་བཞིན་གྱི་ཆབ་སྲིད་ཀྱི་དཔྱད་བརྗོད་ཡང་ནས་ཡང་དུ་སྤེལ་བསྡད་མཁན། སེམས་ཤུགས་ཡོད་མཁན་གྱི་ལྷོ་ཁ་བ་བསོད་རྡོར་ལགས་དེ་རིང་ཆེད་མངགས་གདན་འདྲེན་ཞུས་བྱས། བཀའ་འདྲི་ཡང་ཞུས་བྱས། དེ་གི་བཀའ་ལན་དེ་གི་དེ་ལས་རིམ་འདི་ནང་ལོགས་ལ་ཡང་བརྒྱུད་སྤེལ་ཞུ་ཡ་ཡིན་ཞེས་བྱས་རྣམ་པ་ཚོ་ལ་ཡང་ཞུ་ཡ་དང་། དེ་དང་འབྲེལ་བ་ཆགས་པའི་ཐོག་ནས་ཉེ་ལམ་གནམ་འོག་གི་གསར་འགྱུར་ཚན་པའི་བརྙན་འཕྲིན་ལས་རིམ་ཨང་267པའི་ནང་ལོགས་ལ་ཡང་གསལ་བསྒྲགས་ཞུས་བྱས། སྐབས་དེ་དུས་ཡོང་ལ་ཉེ་བའི་268པའི་ནང་ལོགས་ལ་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཐོག་ནས་ལས་རིམ་ཅིག་ཡོང་གི་ཡོད་ཟེར་བྱས་རྣམ་པ་ཚོ་ལ་གསལ་བསྒྲགས་ཞུས་ཚར་བ་སོང་ཙང་། ཡོང་རྒྱུ་གི་བདུན་ཕྲག་ནང་ལོགས་ལ་ཨང་268པ་དེ་ཡོང་གི་རེད་ཟེར་བྱས་རྣམ་པ་ཚོ་ལ་ཞུ་ཡ་བྱས། ད་ལྟའི་ཆ་ལ་ཡ་ཨང་269པ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད། ད་ད་ལྟའི་གི་བརྗོད་གཞི་དེ། ད་ལྟའི་ཆ་ལ་ཡ་སང་ངེ་སང་ངེ་འགྲོ་བསྡད་མཁན་གྱི་བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་ཆབ་སྲིད་དང་འབྲེལ་བའི་ཐོག་ནས་བཀའ་མོལ་ཅིག་ལྷོ་ཁ་བསོད་རྡོར་ལགས་ཀྱིས་ཕེབས་ཡོང་གི་རེད་ལ། དམིགས་བསལ་གྱི་གལ་ཆེ་བ་ཅིག་ལ་ཡ། དེ་རིང་སང་ཉིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་བསྐྱར་དུ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་ཟེར་བྱས་བྱས་གནམ་ལ་འཕྱར་ཕྱིན། དེའི་འོག་ལ་ཡ། ཨ་ནི་གང་ཟག་སྒེར་པ་དང་སོ་སོ་དང་འབྲེལ་བ་ཡོད་མཁན་དེ་འདྲའི་གི་དབུ་མའི་ལམ་གྱི་ད་ཇི་སྙེད་ཟེར་ན་འགྲིག་གི་འདུག་མ་འགྲིག་པ་ཟེར་ན་འགྲིག་གི་འདུག་དེ་ཚོ་བཀབ་ཡག་གི་ཆེད་དུ་ལ་སྐད་ཆ་མང་པོ་ཅིག་བཤད་བསྡད་པའི་གནས་ཚུལ་ཅིག་ཡོང་བསྡད་དུས་སྒང་ལ་ཡ། དེ་དང་འབྲེལ་བ་ཆགས་པའི་ཐོག་ནས་སྐད་ཆ་ཐུང་ཐུང་ཅིག་འདི་ལ་བཤད་བཞག་པ་ཡིན་ན་གནད་འགག་ཅིག་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་ཅིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ། གཞི་རྩའི་གི་དབུ་མའི་ལམ་ཟེར་མཁན་འདི་གི་འབྱུང་ཁུངས་ཀྱི་གཞི་རྩ་འདྲ་པོ་དེ་ཚང་མ་གཅིག་ཆགས་བསྡད་པ་རེད། མང་པོ་བཤད་ན་རེད། ཉུང་ཉུང་བཤད་ན་རེད། གཅིག་དེ་ཆགས་བསྡད་ཡོད་པ་དེ་རྒྱ་ནག་གུང་ཁྲན་ཏང་གི་ཀོང་ཏུང་ཀང་ལིང་གི་ཡིག་ཆ་དེར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་བྱས། དེའི་གི་གནད་དོན་གྱི་ཐོག་ལ་གནམ་འོག་གི་གསར་འགྱུར་ཚན་པའི་གི་ལས་རིམ་ཨང་112པའི་ནང་ལོགས་ལ་ཡ། རྣམ་པ་ཚོ་ལ་ཡ་གསལ་པོ་ཞེ་པོ་ཅིག་ཞུས་ཚར་བ་ཅིག་རེད། དེ་ཡིན་དུས་དེའི་སྒང་ལ་ཐུགས་སྣང་གནང་བ་ཡིན་ན། ད་དེ་ནས་ཀོང་ཏུང་ཀང་ལིང་གི་གུང་ཁྲན་ཏང་གི་མི་རིགས་ས་ཁོངས་རང་སྐྱོང་གི་འཆར་གཞི་གི་ཡིག་ཆ་དེ་མར་བཀྲམ་ཡོང་དུས་སྒང་ལ་ཡ་རིམ་པས་རིམ་པས་བྱས་ནས། དཔེར་ན་བོད་ནང་ཆ་བཞག་པ་ཡིན་ན་གྲོས་མཐུན་དོན་ཚན་17ནས་བྱས་ནས་རིམ་པས་བྱས་ནས་མར་རྐང་པ་འདྲ་བོ་ཅིག་མ་སོང་ན་བརྐྱངས་ནས་ཡོང་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ད་ཁོང་ཚང་མ་གཅིག་པ་ཡིན་པ་འདྲ་བོ་ཅིག་དང་། རྒྱ་ནག་གི་སྲིད་ཇུས་ཀྱི་འོག་ལ་ཇུས་ངན་ཅིག་གི་འོག་ལ་འགྲོ་གི་ཡོད་བསྡད་པའི་གི་གནས་སྟངས་ཅིག་རྣམ་པ་ཚོ་མཁྱེན་དགོས་ཡོད་རེད་ལ། ལྷག་པར་དུ་དེ་རིང་སང་ཉིན་བཤད་བསྡད་མཁན་མང་པོ་ཅིག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་འགྲོ་གི་ཡོད་ཟེར་ནས་དེ་འདྲའི་བཀའ་མོལ་གནང་བསྡད་ཀྱི་ཡོད་རེད། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆགས་བསྡད་པའི་གི་གནས་སྟངས་གཅིག་དེ་དབུ་མའི་ལམ་ལ་ཡང་སྣ་ཁ་མང་པོ་ཞེ་པོ་ཅིག་རིམ་པ་མང་པོ་ཞེ་པོ་ཅིག་མར་སླེབས་ཡོང་པ་ཅིག་བྱས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་དེ་ཁྱབ་ཁོངས་ཀྱི་ཆ་ནས་སྒྲོམ་གཞི་གི་ཆ་ནས་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་དབྱེ་བ་མེད་པ། ཁྱབ་ཁོངས་ཆེན་པོ་ཅིག་གི་ཐོག་ནས་གསུངས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ཟམ་གདོང་རིན་པོ་ཆེའི་དབུ་མའི་ལམ་ཟེར་བྱས་ནས། ཟམ་གདོང་རིན་པོ་ཆེའི་དབུ་མའི་ལམ་དེ། ཟམ་གདོང་རིན་པོ་ཆེ་ཁོ་རང་མཁས་དབང་ཡིན་ཙང་འགྲེལ་བཤད་དེ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཕྱུག་པོ་ཞེ་པོ་ཅིག་གནང་བ་ཡིན་དུས་སྒང་ལ་ཡ། འགྲེལ་བཤད་དེ་ཆེ་ཐག་ཆོད་ནས། མཐའ་བཞི་དང་མཐའ་བརྒྱད་དང་བྲལ་བའི་ཐོག་ནས་འགྲེལ་བཤད་དེ་ཧ་ཅང་གི་རྒྱ་ཆེན་པོ་ཅིག་གནང་། ད་ལག་ལེན་ཐོག་ལ་མར་བབས་ཡོང་དུས་སྒང་ལ་དཀའ་ལས་ཁག་པོ་ཅིག་ཆགས་བྱས་ནས་ཀྱི་འགྲེལ་བཤད་ཀྱི་ཐོག་ནས་ཉི་མ་ཤར་བ་འདྲ་པོ་བྱས་བྱས་འགྲེལ་བཤད་ལ་ཉི་མ་ཤར་བ། ལག་ལེན་ལ་མུན་པ་རུབ་པ་འདྲ་པོ་ཅིག་གི་ཁོ་གནས་སྟངས་ཅིག་གི་ཐོག་ནས་ཆགས་སོང་བ་རེད། དེ་ཡིན་དུས། ཆགས་སྟངས་འདྲ་པོ་ཆ་བཞག་པ་ཡིན་ན་ཡང་། ལག་ལེན་དངོས་སུ་བསྟར་ཡོང་དུས་སྒང་ལ། རྒྱ་ནག་ལ་བསྟུན་མཁས་དེ་ཆེ་དྲགས། བོད་པ་ནང་ཁུལ་ལ་ཡ་དགོངས་པ་བཞེས་སྟངས་དེ་ཆུང་དྲགས་ནས། གང་ལྟར་ང་རང་ཚོ་དཔེ་འདྲ་ཞིག་བཞག་པ་ཡིན་ན། དཔེར་ན་ཤ་ཚོམ་བུ་གཅིག་མཆོད་ཉིད་གྲུབ་ཡོད་རེད་དེ། ཡིན་ན་ཡང་ཁོ་ཤ་དང་ཚིལ་གཉིས་མཉམ་དུ་བྱས་བྱས། རྒྱ་ནག་གི་ཕྱོགས་ནས་ཁེ་བཟང་། བོད་པའི་ཕྱོགས་ནས་ཁེ་བཟང་ཅིག་ལ་ཡ་དགོངས་པ་བཞེས་ནས་ཡོང་དུས་སྒང་ལ་ཡ་ཁོ་གྲི་དང་མ་སོང་ན་ཁ་དེ་ཤོར་བྱས་ནས། ཤ་ཟ་ཡ་ཕར་བཞག་ཚིལ་མཆོད་ཡ་ཕར་བཞག་བྱས་ནས། གྲི་དེ་ལག་པ་སྒང་ལ་ཤོར་བའི་བཟོ་འདྲ་ཅིག་ཆགས་བྱས། གྲུབ་འབྲས་མེད་པ་དང་དཀའ་ངལ་ཅིག་གི་ནང་ལོགས་ལ་ལྷུང་བསྡད་པའི་གནས་སྟངས་ཅིག་ཆགས་པ་རེད་པ། དེ་ཡིན་དུས་སྒང་ལ་ཟམ་གདོང་རིན་པོ་ཆེ་གི་དབུ་མའི་ལམ་འདི་འགྲེལ་བཤད་རྒྱ་ཆེན་པོ་དང་གཏིང་ཟབ་པོ་གི་ཁྱབ་ཁོངས་ཡོད་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་ ཟླ་བ་ཚེ་རིང་གི་དབུ་མའི་ལམ་ཟེར་བྱས་ནས་སྐད་ཆ་ཅིག་བྱུང་བ་རེད། ད་དེ་ཡང་ཟླ་བ་ཚེ་རིང་དེ་བཀའ་ཟུར་ཡིན་པ་དང་། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་གི་མི་གནད་ཡོད་པ་དེ་འདྲའི་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། དབུ་མའི་ལམ་གཏན་ལ་ཕབ་པའི་རྗེས་ལ་ཡང་ཁོ་རང་གི་དབུ་མའི་ལམ་གྱི་མི་མང་ལས་འགུལ་ཁང་ཟེར་མཁན་ཅིག་བཙུགས་བྱས་ནས་དེའི་ཐོག་ནས་སྒེར་གྱི་ཁེ་བཟང་མང་པོ་ཞེ་པོ་ཅིག་གི་ཨ་རག་ལྟ་ཡག་གི་ཐབས་ཤེས་བྱས་བྱས། ད་དེ་དང་འབྲེལ་བའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བཀའ་མོལ་མང་པོ་བྱུང་བ་རེད། བྱས་ཙང་དེ་བྱེད་དུས་དེ་དང་འབྲེལ་བའི་དབུ་མའི་ལམ་འདྲ་ཅིག་མང་པོ་ཞིག་བཤད་བསྡད་པ་རེད། ད་དེ་ལ་ཡང་དབུ་མའི་ལམ། ནང་དོན་མི་ཤེས་མཁན་གྱི་དབུ་མའི་ལམ། དཔལ་འབྱོར་ལ་དམིགས་པའི་གི་དབུ་མའི་ལམ། དེ་འདྲའི་འདྲ་ཅིག་གི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། ད་དེ་ནས་མར་བྱས་དབུ་མའི་ལམ་གཅིག་དེ་སྤེན་པ་ཚེ་རིང་། ཁོང་སྔོན་མ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གནང་བ་རེད། སྤྱི་ཡོངས་ཀྱི་མཁྱེན་རྒྱ་ཆེན་པོ་རེད། ཡིན་པ་ཡིན་ན་ཡང་སྤེན་པ་ཚེ་རིང་གི་དབུ་མའི་ལམ་དེ་ག་རེ་རེད། སྤེན་པ་ཚེ་རིང་གི་དབུ་མའི་ལམ་དེ་དུམ་བུར་བྱས་པའི་གི་དབུ་མའི་ལམ། ཏག་ཏག་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དང་ཡང་ཁོ་འགལ་བ་ལྟག་སྤྲོད་ཆགས་ནས། རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་དེ་ཆོལ་ཁ་ཆོས་བརྒྱུད་དང་བཅས་པ་དབྱེ་བ་མེད་པའི་གི་ཁྱབ་ཁོངས་ཀྱི་ཆ་ནས་ཚུར་ཤུགས་ཆེན་པོ་ཞིག་བཤད་འོང་དུས་སྒང་ལ་དེའི་ནང་ལ་ཏག་ཏག་བོད་ཀྱི་སྟོད་མཚམས་ཀྱི་ཡར་བྱས་ནས་ཀྱི་བོད་པ་མ་རེད། བོད་ཀྱི་སྨད་ཕྱོགས་ནས་མར་ཁག་ཅིག་བོད་པ་མ་རེད་ཟེར་བྱས་ནས་དབྱེ་འབྱེད་བྱས་ནས་དབྱེ་བ་བྱས་བྱས་དུམ་བུ་ཕྱེ་འོང་དུས་སྒང་ལ་ཡང་ཏག་ཏག་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་དང་འགལ་བསྡད་པ་ཅིག་གི་སྐད་ཆ་ཅིག་ཡོང་དུས་སྒང་ལ་ཡང་དུམ་བུར་ཆད་པའི་དབུ་མའི་ལམ་ཟེར་བ་ཅིག་དེ་བྱེད་དུས་སྤེན་པ་ཚེ་རིང་གིས་བཤད་བཞག་པའི་དབུ་མའི་ལམ་དང་རྒྱལ་བ་རིན་པོ་ཆེའི་དབུ་མའི་ལམ་གཉིས་ཆ་ལོ་དེ་འགལ་བ་ཏག་ཏག་ཆགས་བསྡད་མཁན་ཅིག་གི་དབུ་མའི་ལམ་གཉིས་ཆགས་སོང་བ་དེ་རེད། ད་དེ་ནས་ཟམ་གདོང་རིན་པོ་ཆེ་གི་དབུ་མའི་ལམ་དང་ཟླ་བ་ཚེ་རིང་དབུ་མའི་ལམ་གཉིས་ཆ་ལོ་དེ་ཡང་འགལ་བ་ལྟག་སྤྲོད་ཆགས་ཡག་གི་ཁྱད་ཆོས་འདྲ་པོ་གཅིག་དེ་ཟམ་གདོང་རིན་པོ་ཆེ་གི་དབུ་མའི་ལམ་ལ་འགྲེལ་བཤད་དེ་རྒྱ་ཆེན་པོ་གཏིང་ཟབ་ཐག་འདྲ་ཅིག་ཆོད། ནང་དོན་དེ་ཕྱུག་ཐག་འདྲ་ཅིག་ཆོད། ཟླ་བ་ཚེ་རིང་དབུ་མའི་ལམ་དེ་ནང་དོན་མ་ཤེས་པ་བྱས་ང་གང་ཤེས་མ་སོང་ཤེས་མ་སོང་ཟེར་ཡ་ཅིག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་འོང་དུས་སྒང་ལ་དེ་ཡང་འགལ་བ་ལྟག་སྤྲོད་འདྲ་པོ་ཅིག་ཆགས་བྱས་ནས་ད་ད་ལྟའི་ཆ་ལ་ཡ་སྤྱིར་བཏང་བསྡོམས་པ་འདྲ་པོ་ཡིན་པ་ཡིན་ན་དབུ་མའི་ལམ་དེ་ད་ཁག་དེ་འདྲའི་འདྲ་ཅིག་ཁ་ཤས་ཅིག་འགྲོ་གི་ཡོད་རེད། ད་དེ་ཚོ་ཁག་ཁ་ཤས་ཅིག་འགྲོ་ཡ་འདི་གི་བརྡབ་གསིག་ཐེབས་སྟངས་འདྲ་པོ་དང་མ་སོང་ན་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་ཚང་མ་གཅིག་གྱུར་གྱི་དགོངས་པ་བཞེས་ཀྱི་ཡོད་རེད། སྤེན་པ་ཚེ་རིང་གི་དབུ་མའི་ལམ་ལྟ་བུ་ཡིན་པ་ཡིན་ན་ཁོ་དུམ་བུར་བྱས་པའི་གི་དབུ་མའི་ལམ་ཅིག་གི་སྒང་ལ་འགྲོ་གི་ཡོད་དུས་དཀའ་ངལ་ཆགས་སོང་བ། ད་ཟམ་གདོང་རིན་པོ་ཆེའི་དབུ་མའི་ལམ་དེ་འགྲེལ་བཤད་ཀྱི་མགོ་རྙོག་ཤུགས་ཆེན་པོ་ཅིག་ཆགས་འོང་དུས་དེ་རང་བཞིན་གྱིས་ཁོ་མགོ་འཐོམ་སྒང་ལ་མགོ་འཐོམ་ཆགས་བྱས། རྨོངས་འཐོམ་ཆགས་བྱས་དཀའ་ངལ་ཅིག་ཆགས་ཡོང་། དེ་དང་མཉམ་དུ་ལ་ཡ་ད་ལས་འགུལ་སྣ་ཚོགས་ཅིག་སྤེལ་ནས་དཔེར་ན་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡ་ལ་སོགས་པ་བོད་པའི་ནང་ལོགས་ལ་བཙན་བྱོལ་ནང་ལོགས་ལ་ལས་འགུལ་སྤེལ་བ་འདིའི་གི་ལས་འགུལ་གྱི་ནུས་པ་འདི་དང་འདི་གི་ཟིང་ཆ་གི་དྲག་ཆ་དང་མ་སོང་ན། དེ་གི་ཟིང་འདྲ་མ་སོང་ན་བོད་ནང་ལོགས་ལ་རྒྱབ་བྱས་ན་ད་བོད་ནང་ལོགས་ལ་གཞིས་ལུས་རྒྱ་ཆེ་མི་མང་ནང་ལོགས་ལ་དུམ་བུ་བྱས་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་རེད། ད་དེ་ནས་ཟླ་བ་ཚེ་རིང་དབུ་མའི་ལམ་འདྲ་བོ་ཡིན་པ་ཡིན་ན། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དགོས་ཡག་གི་དབུ་མའི་ལམ་གྱི་ཐོག་ལ་ཡང་ཁ་ཡོད་ལག་ཡོད་ལས་འགུལ་སྤེལ་ཡག་མཁན་མེད་པ་བྱས་དངུལ་འདྲ་བོ་ཅིག་གི་དོན་དག་ལ་ཐབས་ཤེས་བྱས་ནས་ཡར་མར་ཞེ་པོ་ཅིག་རྒྱུགས་བསྡད་ཟེར་བྱས་ནས་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ། གང་ལྟར་དབུ་མའི་ལམ་གྱི་ཐོག་ལ་རྣམ་པ་ཚོས་མཁྱེན་དགོས་ཡ་གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་རྒྱ་ཆེན་པོ་ཡིན་པའི་དབུ་མའི་ལམ། ཟམ་གདོང་རིན་པོ་ཆེ་གི་འགྲེལ་བཤད་རྒྱ་ཆེན་པོ་ཡིན་པའི་དབུ་མའི་ལམ། ཟླ་བ་ཚེ་རིང་གི་འགྲེལ་བཤད་མེད་པའི་དབུ་མའི་ལམ། སྤེན་པ་ཚེ་རིང་གི་དུམ་བུར་བཏང་བའི་དབུ་མའི་ལམ་ཟེར་ཡ་ལ་སོགས་པ་འདི་འདྲའི་གི་ཁག་ཅིག་དེ་ད་དེ་རིང་སང་ཉིན་ག་ལ་གང་འཚམ་ཅིག་གསལ་པོ་ཅིག་ཆགས་པ་ཡིན་ན་ཡག་པོ་འདུག་བསམ་བསམ་འདྲ་ཅིག་གི་བསམ་བློ་དེའི་ཐོག་ནས་ང་ད་ལྟ་སྔོན་འགྲོ་འདྲ་ཅིག་དེ་ཅིག་ཞུས་པ་ཡིན། ད་དེ་ནས་ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས་དཔེར་ན་དེ་རིང་སང་ཉིན་རེད། ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་དར་ནག་ཚོགས་པ་ཟེར་མཁན་ཅིག་ཐོན་བྱས་ནས། སྤྱིར་བཏང་དར་ནག་ཚོགས་པའི་ལོ་རྒྱུས་སྐོར་དེ་གནམ་འོག་གསར་འགྱུར་ཚན་པའི་ལས་རིམ་གཞན་པ་ནང་ལོགས་ལ་རྣམ་པ་ཚོ་གིས་མཁྱེན་རྟོགས་ཡོང་གི་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་སྒང་ལོགས་ལ་མཁྱེན་རྟོགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེ་འགྲེལ་བཤད་ཞུ་མ་དགོས་པའི་ཐོག་ནས་དར་ནག་ཚོགས་པའི་ལས་འགུལ་ནང་ལོགས་ལ་དགྲ་དགའ་གཉེན་སྡུག་གི་ལས་འགུལ་ཞེ་པོ་ཅིག་སྤེལ་བསྡད་པ་བྱས། ད་དེ་ཡང་དཔེར་ན་སྤེན་པ་ཚེ་རིང་སྲིད་སྐྱོང་ལ་འོས་བླུགས་པ་ཡིན་ན་ཡང་ཁོང་ཚོ་གི་ཟིང་ཆ། མ་བླུགས་པ་ཡིན་ན་ཡང་ཟིང་ཆ། ཐོབ་པ་ཡིན་ན་ཡང་ཟིང་ཆ། མ་ཐོབ་པ་ཡིན་ན་ཡང་ཟིང་ཆ། ཆེས་མཐོའི་ཁྲིམས་ཞིབ་ཁང་བསྐྱར་གསོ་བྱེད་ཐུབ་པ་ཡིན་ན་ཡང་ཟིང་ཆ། མ་ཐུབ་པ་ཡིན་ན་ཡང་ཟིང་ཆ། ད་གང་ལྟར་ཁོང་ཚོ་གི་ཟིང་ཆ་དེ་མཚམས་མ་བཞག་ཡི་གནས་སྟངས་ཤིག་ཆགས། ད་དེ་ནི་མཚམས་མ་བཞག་ཡི་གནས་སྟངས་ནང་ལོགས་ལ་དེ་རིང་སང་ཉིན་འདྲ་བོ་ཡིན་པ་ཡིན་ན། ད་བསམ་ཡུལ་ལས་འདས་པ་གཅིག་ལ་ཡང་རྒྱལ་བ་རིན་པོ་ཆེ་ཐུགས་དགོངས་པ་ལ་ཡོད་བསྡད་མཁན་གྱི་ཆོས་སྲིད་ཟུང་འབྲེལ་དེ་ཡང་དགོས་ཀྱི་མེད་ཟེར་བྱས། ཆོས་སྲིད་ཟུང་འབྲེལ་ལ་ངོ་ལོག་རྒྱག་ཡ། དེ་ལ་ངོ་རྒོལ་རྒྱག་ཡ། ད་དེ་དང་མཉམ་དུ་ལ་ཡང་རྒྱལ་བ་རིན་པོ་ཆེ་གི་འཚེ་མེད་ཞི་བའི་གི་ཐབས་ལམ་དེ་ཧ་ཅང་གི་རྩ་ཆེན་པོ་ཞེ་པོ་ཅིག་བྱས་ནས་བོད་རྒྱ་ཆེ་མི་མང་ལ་ལམ་སྟོན་གནང་ཡོད་རེད། ཡིན་དང་ཡིན། ཡིན་ན་ཡང་དེ་རིང་སང་ཉིན་དར་ནག་ཁ་ཤས་ཅིག་མདུན་ལ་ཐོན་ནས་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད་པ། ཚུར་ཞུས་ན་ཕར་ཞུ་ཤོག་ཨ་ནི་མགོ་སྒུར་ཡ་ཡོད་མ་རེད་ཟེར་བྱས་བྱས་གང་ལྟར་འཚེ་བ་གི་བརྒྱུད་སྐུལ་བྱེད་ཀྱི་འདུག་བ། དེ་བྱེད་དུས་དེ་རིང་སང་ཉིན་དར་ནག་ཚོགས་པ་དེ་ཚོ་གི་ལས་འགུལ་དང་མ་སོང་ན། ལས་འགུལ་དེ་གཉིས་དེ་བརྩམས་འགྲོ་གི་ཡོད་རེད། ཆོས་སྲིད་ཟུང་འབྲེལ་མི་དགོས་ཟེར་ཡ་གི་ལས་འགུལ་བརྩམས་ཡ་བྱས། དེའི་གི་ཐོག་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་ཡ་མཉམ་དུ་བྱས། ད་དེ་ནས་འཚེ་བ་མེད་པའི་ལས་འགུལ་ལ་འདོད་པ་མེད་པའི་གི་རྣམ་འགྱུར་བསྟན་ཡ་དེ་གཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེས་ལམ་སྟོན་གནང་བའི་གི་རྩ་ཆེ་ཤོས་ཅིག་དེ་ཆོས་སྲིད་ཟུང་འབྲེལ་དང་། འཚེ་བ་མེད་པའི་གི་ལམ་སྟོན་གྱི་ཐོག་ལ་ཡང་ཁོང་ཚོ་ཏག་ཏག་ཁོ་རང་འགལ་བ་ལྟག་སྤྲོད་བྱས་བྱས་གྱེན་ལོག་བྱེད་ཀྱི་ཡོད་པའི་གི་དུས་ཚོད་ཅིག་ཡིན་དུས་སྒང་ལ་ཡང་གཙོ་ཆེ་ཤོས་དེ་བོད་སྤྱི་པ་ལ་དགོངས་པ་བཞེས་མཁན། ཆོལ་གསུམ་བོད་རིགས་སྤུན་ཟླ་གི་མཐུན་སྒྲིལ་ལ་དགོངས་པ་བཞེས་མཁན། བོད་ཀྱི་མ་འོངས་པའི་རྩ་དོན་ཐོག་ལ་དགོངས་པ་བཞེས་མཁན་གྱི་བོད་པ་སུ་འདྲ་ཅིག་ཡིན་པ་ཡིན་ན། སྤྱང་གྲུང་དོད་པོའི་ཐོག་ལ་ཡ་རྫི་གསང་པོའི་གི་ཐོག་ནས་དགོངས་པ་བཞེས་སྟངས་མ་ནོར་བ་ཅིག་གནང་དགོས་ཡ་ཅིག་དང་ལམ་ཁ་འདི་ཡང་མ་ནོར་བ་ཅིག་ལ་ཕེབས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་ག་རེ་བྱས་པ་ཡིན་ན་ཁོང་ཚོ་འགྲིག་གི་མེད་པའི་གི་གནས་སྟངས་ཅིག་གི་ཐོག་ནས་ལས་འགུལ་སྤེལ་ཡོང་པ་དེ་གི་རྒྱབ་ལྗོངས་དེ་ག་རེ་རེད་འདུག་དེ་ང་ཚོ་ཡང་ནས་ཡང་དུ་དོགས་པ་བྱེད། ཡང་ནས་ཡང་དུ་གཟབ་གཟབ་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བྱས་བྱས། ད་དེ་རིང་གི་ལས་རིམ་འདི་གི་སྔོན་འགྲོ་འདྲ་པོ་ཅིག་གི་སྐད་ཆ་དེ་ཅིག་ཡོད། དེ་བྱེད་དུས་ད་རིམ་པས་ཀྱི་ལྷོ་ཁ་སོ་ཏོ་ལ་ལ་ཡ་སྒེར་ཐོག་ནས་ཕར་འབྲེལ་བ་ཞུས་བྱས་ནས་ཀྱི་འབྲེལ་ཆགས་ཀྱི་གནས་ཚུལ་ཁ་ཤས་ཅིག་གི་གསུང་རོགས་ཟེར་བྱས་ནས་ཞུས་བཞག་ཡོད་རེད། དེ་ཡིན་དུས་དེ་གི་བཀའ་ལན་འདི་གི་དེ་རིམ་པས་བྱས་ནས་གཤམ་ལ་ཕུལ་གྱི་ཡིན། རྣམ་པ་ཚོ་མཉེས་པོ་ཡོང་བའི་གི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་དེ་རིང་ནི་འདི་གནམ་འོག་གསར་འགྱུར་ཚན་པའི་གི་འདི་དྲི་བ་ཁ་ཤས། དྲི་བ་ད་ཁ་ཤས་ལབ་པ་མི་འདུག་སྤྱི་ཡོངས་ཀྱི་དྲི་བ་གཅིག་གི་ནང་ལོགས་ལ་ནང་དོན་ཁ་ཤས་ཅིག་འདུག་ཨ་ནི་འདི་ནི་ང་རང་གི་ཁོང་རྣམ་པས་གི་ཅིག་ཆེ་མཐོང་གནང་ནས་ང་ལ་ཅིག་དྲི་བ་བཏང་བ་དེ་ལ་ཨ་ནི་ངས་ངེས་པར་དུ་ཨ་ནི་དེ་ལ་ལན་ཅིག་ཕུལ་དགོས་ཡ་འདྲ་ཅིག་ཆགས་ཀྱི་འདུག་ད་གཙོ་བོ་དེ་དྲི་བ་དེ་ནང་ལོགས་ལ་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ནང་ལ་ད་ཅིག་ད་ལྟའི་ཆ་ལ་གནས་ཚུལ་དེ་གས་ད་བྱུང་རིམ་ཟེར་བ་ད་བརྒྱུད་རིམ་དེ་གས་ནང་ལོགས་ཀྱི་ངས་ད་རང་ཞོགས་ཀས་འདི་ཐད་གཏོང་ཅིག་འགྲོ་བ་རེད། དེ་དང་འབྲེལ་བའི་ཐོག་ནས་ད་ནི་ཆགས་ཡོང་དུས་ལ། ཨ་ནི་ད་གཙོ་བོ་ང་ཚོའི་སེམས་འཚབ་བྱེད་གཙོ་བོ་བྱེད་ས་གཙོ་བོ་དེ་བཙན་བྱོལ་སྒྲིག་འཛུགས་ལ་ད་ང་ཚོ་ཤ་ཚ་གི་ཡོད་རེད། སྒྲིག་འཛུགས་ལ་ཨ་ནི་ག་ནས་དགའ་ཞེན་ཡོད་རེད། ཤ་ཚ་གི་ཡོད་རེད། ང་ཚོ་འདི་སྲུང་སྐྱོབ་བྱེད་ཡས་ལ་ང་ཚོའི་སྒོ་ཀུན་ནས་འདི་ལ་འབད་བརྩོན་བྱེད་ཀྱི་ཡོད་རེད། ཕྱོགས་ཡོངས་ཀྱི་གནས་ཚུལ་ལ་ང་ཚོས་ལྟ་ནས་དཀའ་ངལ་ག་ནས་ག་ནས་འཕྲད་ཀྱི་ཡོད་མེད། དཀའ་ངལ་འདི་ལ་ང་ཚོས་གདོང་ལེན་ག་འདྲས་བྱས་ནས་བྱས་ན་ཡག་ག་ཡོད་མེད་སྐོར་རྒྱུན་ལྡན་ནས་ང་ཚོ་བསམ་གཞིག་བྱས་བསྡད་མཁན་ཅིག་ཆགས་བསྡད་དུས་ལ། ད་ད་ལྟ་གཙོ་ཆེ་ཤོས་དེ་ད་ང་རང་ཚོ་ད་ལྟ་གྲོས་ཚོགས་ནང་ལོགས་ལ། དཀའ་ངལ་ཆེ་ཤོས་གཅིག་དེ་ད་ལྟའི་ང་རང་ཚོ་སྲིད་སྐྱོང་གི་ད་ཅིག་འགན་ཡོངས་སུ་རྫོགས་པ་ཅིག་འཁྱེར་མི་ཐུབ་པའི་གི་དཀའ་ངལ་གནས་སྟངས་ཀྱི་ད་ཚང་མ་སེམས་འཚབ་དང་དངངས་སྐྲག་ག་ལ་ལས་དེ་གཅིག་ཆགས་པ་རེད། འདི་གཙོ་བོ་གཅིག་གི་མང་པོ་གཅིག་གི་སེམས་འཚབ་བྱས། ད་དཔེ་ས་ཨ་རི་གི་རོགས་དངུལ་ཆད་ཟེར་གྱི་སེམས་འཚབ་ཅིག་བྱེད་ཀྱི་ཡོད་ར། དེ་ལས་ལྷག་ག་ཅིག་སྲིད་སྐྱོང་གི་འཇོན་གྱི་མེད་པ་དེ་ལ་སེམས་འཚབ་ཆེ་བ་སླེབས་བསྡད་ཡོད་རེད་བསམ་གྱི་ཡོད། ངའི་བསམ་ཚུལ་ལ་དེ་ལས་ལྡོག་སྟེ་སྲིད་སྐྱོང་གིས་སོ་སོའི་འགན་འཁྲི་ལས་གཡོལ་ཡས་ལ་སྤྱི་ཚོགས་དེ་ལྷིང་འཇགས་མེད་པ་བཟོ་ཡས་ལ་འབད་བརྩོན་བྱས་པ་ཅིག་ལ་ཚོར་གྱི་ཡོད། ག་རེ་རེད་ཟེར་ན། ད་གྲོས་ཚོགས་ནང་ལ་སྐད་ཆ་དེ་སླེབས་པ་རེད། ད་གྲོས་ཚོགས་ངོ་རྒོལ་བྱེད་མཁན་དེ་ཚོ་ཕྱི་ཟླ་9་པ་ལ་ངོ་རྒོལ་བྱེད་མཁན་དེ་འདྲས་བྱུང་ཡོད་རེད་ཟེར་ནས་སླེབས་པ་བྱུང་ཡོད་རེད་ཟེར་དུས་ལ། སྲིད་སྐྱོང་གིས་གྲོས་ཚོགས་གཞུང་ལ་ངོ་རྒོལ་བྱེད་མཁན་ཟེར་ག་རེ་ཟེར་གྱི་ཡོད་རེད། དམངས་གཙོའི་གི་སྨྲ་བརྗོད་རང་དབང་བེད་སྤྱོད་བྱས་པ་རེད་ཟེར་ནས་བཤད་ཀྱི་ཡོད་རེད། མི་མང་འདུ་འཛོམས་བྱས་ཆོག་གི་ཡོད་རེད། ཨ་ནི་དེ་ག་རེ་ཟེར་དགོས་རེད། སྨྲ་བརྗོད་རང་དབང་གི་མི་མང་འདུ་འཛོམས་བྱས་ཆོག་གི་རེད། སོ་སོའི་གི་དཀའ་ངལ་ཞུ་གཏུག་བྱས་ཆོག་གི་རེད་ཟེར་ནས་ རྒྱབ་སྐྱོར་བྱས་བཞག་པ་རེད། འདི་གཅིག་བྱས་ན་སྲིད་སྐྱོང་ཁོ་རང་ད་ལྟའི་གི་ཆ་ལ་ནོར་འཁྲུལ་མང་པོ་ཅིག་དང་འཐུས་ཤོར་མང་པོ་ཅིག་འགྲོ་གི་ཡོད་རེད། ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་ཡོད་རེད། འདི་སྲིད་སྐྱོང་ཁོ་རང་ག་ནས་གནད་དོན་འདི་གཡོལ་ཡས་ལ་ཨ་ནི་ཕ་མི་མང་དེ་ཚོའི་ནང་ལོགས་ལ་ཟིང་ཆགས་པ་ཡིན་ན་ཁོ་རང་བདེ་འཇགས་དང་སྲུང་སྐྱོབ་ཅིག་ཡོང་གི་ཡོད་རེད། འདི་བཤད་སྲིད། ཡིན་པ་ཡིན་ནའི་དེ་འདྲས་རང་མ་རེད། ང་རང་གི་བསམ་སྟངས་ལྟར་བྱས་པ་ཡིན་ན། དམངས་གཙོའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཁེ་ཕན་ཆེད་དུ་གཞུང་ལ་ཞུ་གཏུག་བྱས་ཆོག་གི་ཡོད་འགྲོ། གཞུང་གི་ལས་ཀ་བྱེད་སྟངས་ཀྱི་སྒང་ལ་མཛུབ་གུ་བཙུགས་ཆོག་གི་ཡོད་འགྲོ། དེ་དམངས་གཙོའི་གི་རང་དབང་ཅིག་རེད། ཡིན་པ་ཡིན་ནའི་དཔེ་ཡ་གཞུང་གི་ལས་དོན་ཚོགས་འདུ་ཚོགས་པའི་སྐབས་ལ་ཅིག་ཚོགས་འདུ་ཚོགས་མ་བཅུག་བྱས་ངོ་རྒོལ་བྱེད་པ། སྐད་འབོད་བྱེད་པ། ཟིང་ཆ་བསླང་བ་དེ་འདྲས་བྱས་པ་ཡིན་ན། དམངས་གཙོ་གི་འགྲོ་སྟངས་ཅིག་ཏག་ཏག་ཡིན་གྱི་མ་རེད་བསམ་གྱི་འདུག་དམངས་གཙོ་ཟེར་དུས་ལ་མི་མང་གི་གཙོ་བོ་དེ་དམངས་གཙོ་ཟེར་དེ་འགོ་ཁྲིད་མི་མང་གི་བདམས། འགོ་ཁྲིད་དེ་བདམས། འགོ་ཁྲིད་དེ་མི་མང་གི་འགན་འཁྱེར་འགྲོ་དགོས་ཡ་ཅིག་མི་མང་དེ་འགོ་ཁྲིད་ཀྱི་ཁུར་པོ་མ་ཆགས་བྱས་ཁུར་པོ་དེ་འགོ་ཁྲིད་དེ་མི་མང་འཁྱེར་འགྲོ་ཡ་གི་ཁུར་པོ་དེ་མི་མང་ཆ་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་ཡ་འགྲོ་ཅིག་ང་རང་གིས་དེ་འདྲ་ཅིག་ཚོར་གྱི་ཡོད། ད་ཡིན་ནའི་ང་ཚོའི་གི་སྲིད་སྐྱོང་གི་གནས་སྟངས་དེ་འདྲས་ཅིག་ཆགས་ཡོད་རེད། ད་ང་ཚོ་ད་ལྟ་གྲོས་ཚོགས་ནང་ལ་ངས་དེ་སྔ་ནས་དེ་འདྲས་ཞུ་རྒྱུ་བྱུང་། གྲོས་ཚོགས་ནང་ལོགས་ལ་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་ནས་ད། སྔོན་མ་ཟམ་གདོང་རིན་པོ་ཆེ་སྐབས་བཙོངས་པའི་གི་ས་ཆ་ཉོ་མཁན་བོད་པ་རེད། ད་ཁོང་ཚོ་ལ་ཁེ་བཟང་གང་ལ་གང་འཚམ་བྱུང་ཡོད་རེད། ད་དེ་རང་འཇགས་ཡར་ཕུལ་རོགས་ཟེར་ནས་ང་ཚོས་ཞུ་བ་རྒྱག་གི་རེད། ད་ཁོ་རང་ཚོ་བོད་པ་རེད། དེ་འདྲའི་གི་གནས་སྟངས་ཅིག་བཤད་པ་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་དེ་འདྲ་བཤད་ཀྱི་འདུག་བ། དངོས་གནས་བྱས་ན་གྲོས་ཚོགས་དེ་ཚོགས་ཡོང་དུས་གྲོས་ཚོགས་ཚོགས་ནས་ང་ཚོ་ལྟ་ངན་འོག་ནས་ལྟ་ངན་དངོས་གནས་དྲང་གནས་ཀྱི་ངོ་ཚ་གི་འདུག་ག་རེ་ཟེར་ན། ད་ཨ་རི་གི་རོགས་དངུལ་བཀག་པ་རེད་ཟེར་ནས་ད་ཅི་ཚང་མ་ད་དངངས་སྐྲག་དང་དེ་འདྲས་ཀྱི་སྐད་ཆ་བཤད་ཀྱི་འདུག་ག་ཨ་ནི་ཕྱོགས་གཅིག་དེ་རེད། ད་ཕྱོགས་གཞན་གཅིག་ནས་ང་རང་ཚོ་ཡོད་པའི་གི་དཔལ་འབྱོར་འདི་གས་རྒྱ་བལ་འབྲུག་གསུམ་ལ་དཀའ་ངལ། རྒྱ་བལ་འབྲུག་གསུམ་མ་གཏོགས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ལ་དཀའ་ངལ་ཡོད་མ་རེད། བོད་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་བོད་པ་གང་གས་གང་ལ་གང་འཚམ་མགོ་ཐོས་བསྡད་པ་ཅིག་ལ་ངོས་འཛིན་བྱས་ཆོག་གི་ཡོད་རེད། དངོས་གནས་དྲང་གནས་ཀྱི་དཀའ་ངལ་འདི་རྒྱ་བལ་འབྲུག་གསུམ་ལ་ཡོད་རེད། རྒྱ་བལ་འབྲུག་གསུམ་ལ་ག་རེ་ཟེར་ན་མི་མང་ལ་འཇོན་ཐང་ཡོད་ནའི་དངུལ་གྱི་ཡོང་ཁུངས་མེད་པ། ཨ་ནི་ལས་འཆར་དེ་འདྲ་མང་པོ་ཡོད་པ་ཡིན་ནའི་སོ་སོའི་ངོས་ནས་དཔལ་འབྱོར་འདང་ངེས་མེད་པ་ཡིན་ན་བྱེད་མ་ཐུབ་པ་ཅིག་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་སོ་སོའི་འཇོན་ཐང་ཡོད་ན་གཞུང་གི་དཔལ་འབྱོར་གཡར་གི་ཡོད་རེད། ག་རེ་ཟེར་ན་གཞུང་སྟོབས་ཆེན་པོ་རེད། གཞུང་ལ་ཁྲལ་རྒྱོབ་དཔལ་འབྱོར་གཡར་ཐུབ་ཀྱི་ཡོད་རེད། གཡར་ཡ་གཡར་གི་ཡོད་རེད། དེ་ལས་ང་ཚོའི་གི་གྲོས་ཚོགས་ནས་དེ་ལས་ལྡོག་སྟེ་དཔལ་འབྱོར་དེ་ཨ་རི་ལ་མི་སྒེར་པ་ཁ་ཤས་ཅིག་ལ་དཔལ་འབྱོར་ས་ཡ་དེ་གས་ཅིག་གཡར་བ་རེད། དེ་གཡར་བའི་གི་ཉི་མ་ད་གྲོས་ཚོགས་དེ་གྲོལ་མེད་ཡས་གོང་ཟེར་བ་ད་པེ་ཤ་དེ་གཡར་ནས་གྲོལ་མེད་ཡས་གོང་ནས་སྲིད་སྐྱོང་གིས་ད་གསལ་བསྒྲགས་ཐོན་ལབ་ནས་ལབ་མ་ཆོག་ཟེར་བ་མ་རེད། སྲིད་སྐྱོང་གིས་ད་སློང་རྒྱག་དགོས་རེད། སློང་རྒྱག་ཡས་འགོ་ཚུགས་རེད། སློང་རྒྱག་ས་དེ་ག་པར་རྒྱག་དགོས་རེད། སོ་སོའི་གི་མི་རིགས་ནང་ཁུལ་ལ་སློང་རྒྱག་དགོས་ཆགས་དེ་བར་ད། ད་སོ་སོའི་གི་མི་རིགས་ནང་ཁུལ་དེ་ལ་དཔལ་འབྱོར་མེད་པ་ཤེས་ཀྱི་ཤེས་ཀྱི། ད་དེའི་ནང་ནས་སློང་རྒྱག་ནས་ད་དེ། ཨ་ནི་ངས་དེ་གཏམ་དཔེ་ཅིག་དྲན་བྱུང་ཟེར་གོ་རེད། ད་རྗེ་བཙུན་མི་ལ་རས་པའི་གི་ཁང་པ་ལ་རྐུན་མ་སླེབས་པ་ནང་བཞིན་གྱི་དེ་འདྲ་ཅིག་མི་ལ་རས་པས་དེ་ནི་གད་མོ་གད་གད་གད་གི་གསུངས་འདུག་ག་ངས་ཉིན་མོ་ལ་ལྟ་ནས་གང་ཡང་མ་མཐོང་། ཁྱོད་མཚན་མོར་བོད་ཡིག་རྒྱོན་ནས་ག་རེ་མཐོང་གི་རེད་ཟེར་ནང་བཞིན་གྱི་ང་རང་ཚོ་གི་མིག་ལྟ་བསྡད་པའི་གི་བཙན་བྱོལ་བོད་པའི་གི་སྤྱི་ཚོགས་དེ་རེད། དེ་ནས་སློང་རྒྱོན་ནས་ག་ཚད་ཚད་ཅིག་རག་གི་རེད། ག་ཚད་ཚད་ཅིག་འཁྱོལ་གི་རེད། སོ་སོ་ཕ་ཅིག་ཡིན་པའི་ངོས་ནས་སོ་སོའི་ཨ་རིའི་གཞུང་ལ་རེ་བ་རྒྱག་དགོས་ཡོད་ན། ཡོ་རོབ་ལ་རེ་བ་རྒྱག་དགོས་ཡོད་ན། ནུབ་ཕྱོགས་ཡུལ་གྲུ་ཁག་ལ་ཕར་བསྐྱོད་ནས་དངོས་གནས་དྲང་གནས་ཀྱི་སོ་སོའི་དཀའ་ངལ། སོ་སོའི་གི་འཐབ་རྩོད། མི་རིགས་འདི་ད་ལྟའི་གི་ཆ་ལ་གནས་སྟངས་སྐྱོ་པོ་འདི་འདྲ་ཅིག་ཆགས་ཡོང་ངེས་ཀྱི་གནས་ལུགས་རྒྱུ་མཚན་འདི་ཚོ་རྒྱ་མིས་ད་སོ་སོའི་གི་ས་ཆ་འཕྲོག་སོང་ཟེར། ཨ་ནི་ང་ཚོ་ལ་དཀའ་ངལ་འདི་བཟོས་སོང་། ང་ཚོའི་གི་མི་རྒྱུ་ཟོག་གསུམ་ལ་གནོད་འཚེ་འདི་གས་ཕོག་སོང་ཟེར་ནས། ཕྱི་རྒྱལ་ཁག་ལ་འགྲོ་ཡ་རེད་མ་གཏོགས་གནོད་འཚེ་ཕོག་སའི་གི་ཡུལ་ང་རང་ཚོ་རེད། ང་རང་ཚོ་རྩ་ནས་སློང་རྒྱག་ཡ་དེ་ཧ་ལས་པ་ཐབས་སྐྱོ་པོ་འདྲ་ཅིག་མཐོང་སོང་། དེ་རེད། ད་དེ་ནས་ད་དེ་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ། ད་ང་ཚོ་དབུས་གཙང་གི་ཚོགས་པ་མིང་དོན་མཚུངས་པ་ཅིག་མ་བྱུང་བའི་གི་ རྐྱེན་གྱིས་དབུས་གཙང་གི་ཚོགས་པའི་གི་དཀའ་ངལ་འདི་ད་སྤྱི་ཚོགས་ཁྱོན་ཡོངས་ལ་ཆགས་ཡོང་གི། ད་ངོ་རྒོལ་བྱེད་མཁན་ཚང་མ་སྤོ་རྨོ་དེ་གའི་ཚང་མ་དབུས་གཙང་རེད། ད་ད་མི་གའི་བཀའ་བརྒྱུད་ཡིན་ན་ཅིག་ད་ཨ་ནི་དེ་ཚོ་ཚང་མ་ངོ་རྒོལ་བྱེད་མཁན་དེ་ཚོ་ཚང་མ་དབུས་གཙང་རེད་འདུག་བསྟན་དབྱངས་ཀྱི་སྤུན་ཀྱག་རེད་ཟེར་འདུག་ད་བསྟན་དབྱངས་དེ་ཚོ་རེད་བ། བསྟན་དབྱངས་དང་ཚེ་བརྟན་དོན་གྲུབ་ཟེར་མཁན་དེ་ཚོ་འགོ་ཁྲིད་མཁན་དེ་ཚོ་ཚང་མ་རེད་འདུག་དེ་ཚོ་ཚང་མ་ལྐོག་ཟ་བྱས། དེ་ནས་རྦད་དེ་མགོ་སྐོར་བཏང་ས་ལ་དཔེ་བཏང་རྦད་དེ་འགྲོ་བསྡད་མཁན་ཅིག་རེད་འདུག་ག་ཡར་རྒྱས་སོ་སོའི་གི་ངོས་ནས་ཡར་རྒྱས་བཏང་མ་ཐུབ་བྱས། འདི་མ་ལྐོག་ཟ་བྱས་རྐུ་མ་རྒྱག་ས་འགྲོ་ད་ཟ་ཡས་འགྲོ་བྱུང་ན་རྦད་དེ་ཟ་བསྡད་མཁན་གྲས་དེ་དེ་འདྲས་རྐྱང་རྐྱང་ཆགས་འདུག་ག་ད་འདི་ཆགས་ཡས་དེ་དབུས་གཙང་གི་ཚོགས་པ་དེ་ཚགས་ཚུད་པོ་ཅིག་དང་དབུས་གཙང་མིང་དོན་མཚུངས་པ་ཅིག་མ་ཆགས་པའི་རྐྱེན་གྱིས་གནད་དོན་འདི་གའི་ཚང་མ་ཡོང་བསྡད་ཡོད་རེད། དེ་ཙམ་མ་ཚད་ད་གྲོས་ཚོགས་ནང་ལོགས་ལ་སྲིད་སྐྱོང་ལ་འོས་མང་ཤོས་བླུག་མཁན་དབུས་གཙང་རེད། ད་སྲིད་སྐྱོང་གི་འཇོན་གྱི་འདུག་མི་འདུག་དབུས་གཙང་གི་ལྟ་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཚོ་ཚང་མ་དབུས་གཙང་གི་ད་ལྟ་ཚོགས་གཙོ་ཟླ་བ་ཚེ་རིང་གིས་ད་ད་ལྟ་གི་སྤྱིར་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་རྙོག་དྲ་སེལ་ཡ་བྱས་ནས་དུམ་བུ་གཉིས་ཆགས་པ་དང་དེ་ཚོའི་གི་ཡོང་ཁུངས་གཙོ་བོ་དེ་དབུས་གཙང་གི་ད་ལྟ་མིང་འཁྱེར་ཅན་རྡ་རམ་ས་ལ་ཡོད་པའི་གི་ཚོགས་པ་ཡི་གེ་འོས་མི་དེ་ཚོ་བཏོན་ནས། འདྲ་མ་འདྲ་བྱེད་ཕྱོགས་ཀྱི་གནད་དོན་ལ་བལྟས་ནས་རྙོག་དྲ་དེ་ཆགས་པ་རེད་བ། རྙོག་དྲ་གི་གཞི་རྩ་གཙོ་བོ་ཡོང་ཁུངས་དེ་དེ་འདྲ་རེད་བ། ང་ཚོ་མར་བལྟས་ན་རྒྱུ་མ་ཕུ་དུས་བྱས་པ་ཡིན་ན་དེ་འདྲ་རེད་བ། དེ་འདྲ་ཡིན་ཙང་ད་དབུས་གཙང་མི་མང་ལ་བཙན་བྱོལ་སྤྱི་ཚོགས་འདི་སྐྱོབ་ཡས་ཀྱི་ནུས་པ་ཡོད་རེད། དབུས་གཙང་མི་མང་ལ་ཆ་ཚང་འགན་འཁྲི་ཡོད་རེད། རྒྱལ་ཁབ་འདི་ལ་ཤ་ཚ་དགོས་ཀྱི་རེད། རྒྱལ་ཁབ་འདི་ལ་ང་ཚོའི་སོ་སོའི་གི་རྒྱལ་ཁབ་རེད། མི་རིགས་ཀྱི་རྒྱལ་ཁབ་རེད། དེ་ལ་ལ་རྒྱ་དགོས་ཀྱི་ཡོད་རེད། ཤ་ཚ་དགོས་ཀྱི་ཡོད་རེད། དེ་ལ་ཆེ་མཐོང་སྤྲད་ཐུབ་པ་བྱེད་དགོས་རེད། ད་ང་ཚོའི་མི་མང་གི་དེ་འདྲས་ཅིག་ད་ང་ཚོ་དབུས་གཙང་གི་ངེས་པར་དུ་བྱེད་དགོས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་མ་ཡིན་ནའི་གནས་སྟངས་དེ་འདྲས་ཅིག་གི་རྐྱེན་པས་ད་ལྟ་བར་ཚོ་དབུས་གཙང་གི་མི་གཅིག་གཉིས་ཀྱིས་དབུས་གཙང་མི་མང་ལ་ཐོ་འགོད་གཡོག་བྱས་ནས་བཞག་ནས་དཀའ་ངལ་དེ་ཆགས་པ་རེད། ད་ལྟའི་གི་ཆ་ལ་དབུས་གཙང་གི་མི་གདོང་གསར་པ་སྤྱི་ཚོགས་སྒང་སུ་གཅིག་འཁྱེར་ཐུབ་ཀྱི་ཡོད་མ་སླེབས་ཀྱི་ཡོད་མ་རེད་ད། མི་གསར་པ་རེ་ཙམ་གཉིས་ཙམ་སླེབས་སོང་ན་དེ་འདྲས་རེད་ཟེར་འགྲོ། ད་ཡ་མ་ག་འདི་རེད་ཟེར་འགྲོ། འདྲ་མ་འདྲ་བཤད་ནས་དབུས་གཙང་ནང་ནས་དགག་པ་རྒྱག་བཅུག་དབུས་གཙང་ནང་ནས་མི་དེ་ཚོ་ཞེན་པ་ལོག་བཅུག་གི་ཡོད་རེད། དབུས་གཙང་ལ་ཞེན་པ་ལོག་བཅུག་ནས། མི་རྒན་གོག་དེ་གས་ཀྱི་སོ་སོའི་གི་རྐུབ་བཀྱག་གི་ཆེད་དུ་དབུས་གཙང་ནང་ལོགས་ལ་དེ་འདྲས་ཀྱི་དེ་བྱེད་ཀྱི་ཡོད་རེད། ག་རེ་བྱས་ཟེར་ན་ཁོ་ཚོ་རྦད་དེ་ཆུང་ཆུང་སྒང་ནས་དབུས་གཙང་མི་མང་མགོ་སྐོར་ནས་དབུས་གཙང་མི་མང་ལ་རྦད་དེ་ཁོག་པ་ལོས་རེད། དབུས་གཙང་མི་མང་ལ་རྒྱུས་མངའ་ཆགས་རེད། དེ་བྱས་དུས་དབུས་གཙང་མི་མང་ལ་སྐད་ཆ་འདི་འདྲས་ཅིག་བཤད་དགོས་ཀྱི་ཡོད་རེད། དབུས་གཙང་མི་མང་དགོས་མཁོ་འདི་འདྲས་ཅིག་བཏང་དགོས་ཀྱི་ཡོད་རེད། སྤྱིར་བཏང་གི་རྩ་བའི་ཆ་ནས་དབུས་གཙང་གི་མི་ཁྱོན་ཡོངས་ནས་མི་གཤིས་དེ་དངོས་གནས་དྲང་གནས་ཀྱི་ཅིག་ལྷད་མེད་པའི་གི་མི་གཤིས་ཅིག་ཡོད་རེད། དེའི་གི་གོ་སྐབས་དེ་ཟིན་བྱས་ནས་ཨ་ནི་ཁྲམ་པ་དེ་གས་ཀྱི་དེ་བྱས་བསྡད་ཡོད་རེད། སོ་སོའི་རྐུབ་བཀྱག་ཆེད་དུ་བེད་སྤྱོད་ལོག་པ་བཏང་བསྡད་ཡོད་རེད། དེའི་རྐྱེན་པས་ཨ་ནི་དབུས་གཙང་གི་མི་མང་ཚང་མ་དཀའ་ངལ་འདི་འདྲ་ཅིག་ག་ནས་ཨ་ནི་དབུས་གཙང་མི་མང་དཀའ་ངལ་འཕྲད་དུས་ལ་བཙན་བྱོལ་སྤྱི་ཚོགས་ནང་ལ་བདེ་འཇགས་མེད་པ་ཆགས་འགྲོ་རེད། ད་དེའི་ནང་ལ་ཁྲམ་པ་དེ་གས་གང་གས་ཀྱི་ད་ལག་པ་སྙོམས་ཀྱི་འདུག་ག་ད། རྦད་དེ་སྒྲིག་འཛུགས་ཁོ་རང་རྦད་དེ་མགོ་ཤོར་ལོག་ཡོད་གི། ཐ་ན་ད་ང་ཚོས་སྐད་ཆ་ཁ་ཐུག་བཤད་ན་ཡ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་ཀྱི་འདུག་བཤད་ན་མ་འགྲིག་ཟེར་ཡོད་མ་རེད། ག་རེ་བྱས་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དམངས་གཙོའི་གི་སྒྲིག་འཛུགས་ནང་ནས་ཆོལ་ཁ་གསུམ་ཆོས་ལུགས་ལྔ་དང་བཅས་པ་ཅིག་དེ་འཐུས་མི་ཡར་བདམས། འདི་གའི་གང་གས་ཀྱིས་མི་མང་ལ་མར་འབྲེལ་བ་བྱས། འདི་འཐུས་མི་སོ་སོ་སོའི་གི་ཡོང་ཁུངས་ནང་གི་འོས་ཀྱི་འགྲོ་སྟངས་གཞི་བཞག་གི་སོ་སོའི་གི་འགན་འཁྲི་འདི་བཀལ་བཞག་རོ། ད་དེ་ཚོས་ད་ཁ་སང་མི་གི་ནང་དར་ནག་དེ་ཚོས་ད་ལས་འགུལ་སྤེལ་མཁན་དེ་ཚོ་གི་ཧམ་པ་ཁོ་རང་ད་ནི་རྦད་དེ་དྲག་སྤྱོད་རྦད་དེ་དངོས་སུ་དྲག་སྤྱོད་ཀྱི་ལས་འགུལ་དེ་འདྲའི་གི་ཞེད་སྣང་ཚ་བོ་དེ་འདྲ་སྤེལ་གི་འདུག་ཁྲིམས་སྒྲིག་གཞི་ཅིག་རྩ་བ་ཉིད་ནས་མེད་པ། དེ་འདྲའི་གི་ཅིག་མ་མཐའ་ས་ལས་མིའི་གི་མི་གཤིས་ཅིག་ཡང་མི་འདུག་ག་ད། མི་གཤིས་ཁོ་རང་རྦད་དེ་བརླག་ནས། ཨ་ནི་དེ་འདྲའི་གི་ད་ཅིག་མི་ཅིག་ཡིན་ན་ཕྱི་རྒྱལ་གི་མི་ང་ཚོ་ད་ད་མ་ཕྱི་རྒྱལ་དེ་མ་སླེབས་ནས་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཡོད། ང་ཚོ་ལ་ཡ་རབས་སྤྱོད་བཟང་ཡོད། ང་ཚོ་ལ་རླབས་ཆེན་གྱི་བསླབ་བྱ་གནང་མཁན་དབུ་ཁྲིད་བཟང་པོ། ད་རྒྱལ་བ་སྐུ་ཕྲེང་14་པ་ཆེན་པོའི་འཛམ་གླིང་ཞི་བདེ་གི་དེད་དཔོན་འོག་ལ་ང་ཚོ་འཚར་ལོངས་བྱུང་ཡིན་ཟེར་བཤད་མཁན་གྱི་མི་གཤིས་དེ་མི་ཕར་ཕྱོགས་མ་སྐད་ཆ་བཤད་མི་ཚོར་གི་མེད་པ། མི་ཕར་ཕྱོགས་མ་ཚོགས་འདུ་ཚོགས་དེ་ཧ་གོ་གི་མེད་པ། དེ་འདྲས་ཀྱི་དེ་བྱས་སོང་བ་མི་གི་ནང་འཛུལ་བྱས། ཨ་ནི་ཁོ་རང་དངོས་གནས་ད་འདི་རེད། མ་ཤེས། ཁོ་ཚོས་ཤེས་ཡས་ཤེས་ཀྱི་ཡོད་འགྲོ། མོན་གྷོ་གི་གཞིས་ཆགས་ཀྱི་གཞིས་འགོ་འདི་ངེས་པར་དུ་གནས་ཚུལ་དེ་ག་ཚང་མ་འགན་འཁྱེར་དགོས་ཀྱི་ཡོད་རེད། ད་རྡོག་རྡོག་ཞིག་ཁ་སང་གལ་སྲིད་མི་གི་ནང་ལོགས་ལ་མི་བསད་རེས་ཅིག་བཏང་པ་ཡིན་ན་འགན་འཁྲི་ཆ་ཚང་ཡོངས་སུ་རྫོགས་པ་མོན་གྷོ་གཞིས་ཆགས་ཀྱི་གཞིས་འགོ་དེ་ག་འཁྱེར་དགོས་ཀྱི་རེད། སོ་སོའི་ཁྱབ་ཁོངས་ལ་མི་དེ་འདྲས་ཡོད་གི་ཡོད་གི། སོ་སོས་དེ་པུ་ལི་སི་དེ་ཚོ་སྐད་བཏང་བྱས་གྲ་སྒྲིག་བྱེད་དགོས་རེད་བ། མོ་མི་ཁོ་ཚོ་གཞིས་ཆགས་ཀྱི་གཞིས་འགོ་དེ་མི་གས་རྦད་དེ་དེ་རེད་བ། ཁོ་སོ་སོའི་གི་ཁྱབ་ཁོངས་ལ་གནས་སྟངས་ག་འདྲ་ཡོད་མེད་དང་སོ་སོའི་གི་མི་ག་འདྲ་ཡོད་མེད་སོ་སོས་ཤེས་པ་དགོས་ཀྱི་རེད། གལ་ཆེན་པོ་རེད་བ། གནས་ཚུལ་དེ་ལས་མང་ང་བྱུང་བ་ཡིན་ན་གཞིས་འགོ་དེ་གས་ཆ་ཚང་འགན་འཁྱེར་དགོས་ཀྱི་རེད། དེ་འཁྱེར་རྒྱུ་རེད། ཡིན་མིན་ཟེར་སོ་མ་རེད། མོ་གཞིས་ཆགས་དེ་གཞིས་འགོ་རེད། གཞིས་ཆགས་དེའི་ནང་ལ་བདེ་འཇགས་མ་བྱུང་ན་མོས་འགན་མི་འཁྱེར་ན་སུས་འཁྱེར་གྱི་རེད། ད་གཞིས་ཆགས་དེ་གའི་ནང་ལ་གཞིས་ཆགས་ནང་ལོགས་ཀྱི་མི་ཕན་ཚུན་ད་ཅིག་གི་མཐོང་ཆུང་དང་བརྙས་བཅོས་ཟེར་གྱི་ཡོད་པ་གཏན་འཁེལ་རེད། དེ་ཙམ་མ་ཚད་ད་རྦད་དེ་བོད་གཞུང་ནས་མར་ལ་སྒྲིག་འཛུགས་ཀྱི་འཆར་གཞི་ལྡན་པའི་ངང་ནས་སྒྲིག་འཛུགས་ཀྱི་མི་སྣ་དེ་ཚོ་ལས་རྒྱུ་ལ་ངོ་རྒོལ་བྱེད་ག་འགྲོ་གི་ཡོད་རེད་བ། ད་སྒྲིག་འཛུགས་ཁོ་རང་ལ་རྩིས་མེད་རྡོག་རོལ་བཏང་གི་ཡོད་རེད། འདི་འདྲ་གསུང་དུས་ལ་ཨ་ནི་ངས་བཤད་དགོས་པ་དེ་གཞིས་ཆགས་ཀྱི་གཞིས་འགོ་དེ་གས་འགན་འཁྱེར་དགོས་ཀྱི་རེད་ཟེར་དེ་རེད། དེ་བྱས་ཙང་ད་ད་ལྟ་ང་ཚོ་མོན་གྷོ་རི་ནང་ལ་རྙོག་དྲ་ད་ག་ཚོད་ཅིག་བཟོས་པ་རེད། ད་ན་དེ་ཚོའི་སྒང་ལ་ཆ་ཚང་ཅིག་མོན་གྷོ་གཞིས་ཆགས་གཞིས་འགོ་དེ་གས་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཙམ་མ་ཚད་ཨ་ནི་ད་ད་ལྟ་ང་ཚོ་དཔེ་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་མི་འདུག་ཟེར་གི་ཟེར་གི། ཨ་ནི་ཨ་རི་དང་དེ་མར་དེ་སྔོན་ལ་དཔལ་འབྱོར་རྦད་དེ་ས་ཡ་4་ཙམ་གཡར་བ་རེད་བ། དེ་ཚོ་གང་གའི་སྲིད་སྐྱོང་ཁོ་རང་གི་ཝེ་ལུང་ངེ་སྲིད་སྐྱོང་ལ་དེ་བྱེད་མཁན་རེད་འདུག་ག་མི་གཅིག་གི་ཆེད་དུ་ད་ང་ཚོའི་གི་མི་མང་དེ་འདྲས་ཀྱི་དཀའ་ངལ་ཆེན་པོ་བཟོ་གི་ཡོད་རེད་ད། ད་མི་མང་དཀའ་ངལ་འཕྲད་ཀྱི་རེད། མུ་མཐུད། ད་རྗེས་མ་ཁོ་ཚོས་ག་རེ་བྱེད་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྦེལ་ཀོབ་གཞིས་ཆགས་ལ་ཁང་པ་ཕོ་བྲང་འདྲ་ཞིག་བཏགས་རེད། དེ་རེད་ད། འདི་དངོས་གནས་དྲང་གནས་ཀྱི་ལས་མ་དག་གི་ལས་བྱེད་སྟངས་ཅིག་རེད། བྱེད་སྟངས་འདི་ཚོ་ད་འགོ་ནས་བྱས་པ་ཚང་མས་ཧ་གོ་གི་རེད། ངས་བཤད་མི་དགོས། ཚང་མས་མཁྱེན་གསལ་རེད། འདི་ཧ་ལས་པའི་གི་ད་ལྟ་དཔལ་འབྱོར་དེ་འདུག་ཤོར་རེད། དཔལ་འབྱོར་དེ་གས་ཤོར་རེད་དེ་འགན་འཁྲི་ཆ་ཚང་སྲིད་སྐྱོང་ཙམ་ཅིག་མ་རེད། འགན་འཁྲི་ཆ་ཚང་སྲིད་སྐྱོང་གིས་འཁྱེར་དགོས་ཀྱི་རེད། གྲོས་ཚོགས་ཀྱིས་འཁྱེར་དགོས་ཀྱི་རེད། ད་དེ་ཚོ་ཚང་མ། འདི་ཚོ་ཚང་མ་སྤྱི་ཡོངས་ཀྱི་ད་ལྟ་ང་ཚོ་བཙན་བྱོལ་གྱི་རྐུབ་བཀྱག་ཁག་དེ་ངན་ཚང་མའི་གི་འགན་འཁྲི་རེད། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཡ། བཙན་བྱོལ་སྤྱི་ཚོགས་ཆུང་ཆུང་འདི་འདྲས་ཅིག་གི་ནང་ཡུལ་གྱར་གྱི་སྤྱི་ཚོགས་འདི་འདྲས་ཅིག་གི་ནང་བསླབ་བྱ་བཟང་པོ་གནང་མཁན་གྱི་དབུ་ཁྲིད་བཟང་པོ་འདི་འདྲས་ཅིག་གི་འོག་ལ་རྦད་དེ་མི་གཤིས་བརླག་པའི་གི་ལས་ཀ་བྱེད་སྟངས་འདི་ཚོ་ཧ་ལས་པའི་སྐྱོ་བོ་རེད། ཐབས་སྐྱོ་བོ་ཞེ་པོ་རེད། ད་རྡོག་རྡོག་བཤད་ན། འོ་ཨེ་འདྲས་འདྲ་ཅིག་ད་ནམ་གསར་འགྱུར་ཚན་པའི་གི་ནང་ལ་ངས་བཤད་དགོས་པའི་གི་སྐད་ཆ་འདི་གས་འདྲ་ཅིག་རེད། ད་རྡོག་རྡོག་དེ་ཆབ་སྲིད་ཀྱི་གཉའ་གནོན་ཟེར་ན་འདི་འདྲས་ཅིག་རེད། ད་དཔལ་འབྱོར་གྱི་བཤུ་གཞོག་ཟེར་ན་མི་མང་སྐྱོ་པོ་འདི་འདྲས་ཀྱི་མི་མང་ལ་ཞལ་འདེབས་སློང་ཡས། ཨ་ནི་དེ་འདྲ་མ་འདྲ་ཨ་ནི་ཞལ་འདེབས་མིང་སྣ་ཚོགས་སྒང་ནས་སློང་ཡས། དེ་ཚོ་དངོས་གནས་དྲང་གནས་ཀྱི་མི་སེར་པགས་པ་བཤུ་ཡས་ཀྱི་བྱེད་སྟངས་ཅིག་རེད། ད་ང་ཚོ་ཞལ་འདེབས་ཞལ་འདེབས་ཟེར་དེ་ཁྲལ་བསྡུ་མཁན་ནང་བཞིན་རེད། ནུབ་ཕྱོགས་ཀྱི་མི་དེ་ཚོ་དངོས་གནས་དྲང་གནས་ཀྱི་འགྲོ་སྟངས་ཅིག་འདུག་ག་མི་ལས་ཀ་མང་ང་བྱེད་མཁན་འདི་རྩ་ནས་ཁྲལ་བསྡུས། དེ་ལ་དཔལ་འབྱོར་མང་ང་ཡོད་རེད་བ། ཡོང་ཁུངས་ཉུང་ང་དེ་ཚོ་རྩ་ནས་ཡང་ཅིག་ཁྲལ་མེད་པ། ཡང་མི་སྐྱོ་བོ་མོན་ཆེན་དེ་ཚོ་ལ་གཞུང་ནས་ཕར་རོགས་པ་བྱས་བྱེད་ཀྱི་འདུག་ག་ད་ང་ཚོ་ལ་ཡོད་མ་རེད། ཚང་མ་རྒྱུག་པ་ལེབ་རྡུང་ཞལ་འདེབས་ཀྱི་མིང་ཐོག་ནས་ཨ་ནི་རྒྱུ་ཡོད་མཁན་རྒྱུ་མེད་མཁན་ཚང་མ་རྩ་ལ་ཡར་པགས་པ་བཤུས་ཤོག་དགོས་རེད་ད། ཨོ་ཨེ་འདྲས་འདྲ་ཅིག་འགྲོ་སྟངས་འདྲ་ཅིག་མཐོང་གི་འདུག་ང་རང་གི་ལྟ་སྟངས་ལ། འོ་དེ་རེད། ད་སྤྱི་འཐུས་ད་ལྟ་འཚམས་གཟིགས་འགྲོ་མཁན་གཉིས་དེ་གཉིས་ད་ཅིག་ཆོས་ལུགས་ཀྱི་སྤྱི་འཐུས་གཉིས་མི་གས་སླེབས་པ་རེད། ཨ་ནི་ཁོ་ཚོགས་འདུ་གི་འགྲོ་ལུགས་སྒྲིག་གཞི་གཞི་བཞག་གི་ཨ་ནི་ཚོགས་འདུ་ཚོགས། མི་མང་བསྡུ་སྐོང་བྱས། མི་མང་ལ་ ཅིག་གྲོས་ཚོགས་ནས་བཀའ་འཁྲོལ་ཞུས་པ་དེ་གའི་ལས་འཆར་མང་པོ་ཅིག་ཡོད་པ་དེ་ཚོ་ངོ་སྤྲོད་བྱས་དང་མཉམ་དུ་ད་མི་མང་ལ་འཚམས་གཟིགས་བྱས་ནས་མི་མང་ལ་ག་རེ་ག་རེ་དགོས་ཀྱི་འདུག་དེ་ཚོ་ལྟ་ག་དང་མི་མང་མཉམ་དུ་ལྷོད་ལྷོད་དེ་བྱས་ནས་བཀའ་བསྡུར་ཞུ་ཡས་ཀྱི་ཆེད་དུ་ཕྱིན་པ་རེད་བ། ད་ཁོ་ཚོས་ཡོད་མ་རེད། མི་ཁ་ཤས་ཅིག་ཕྱིན་དེ་མ་རྦད་དེ་དུས་ཚོད་ག་ཡིན་ན་འདི་ཡིན་ན་གང་ཡང་མེད་པར་མི་གང་གས་ཡ་དེ་དེ་བ་ཡ་དཀྱིལ་ནས་ཡར་ལངས། ཨ་ནི་ཅིག་བཀའ་འཁྲོལ་གང་ཡང་མེད་པའི་ཐོག་ནས་སྒྲོག་ཙེ་སྒང་མ་ཡི་གེ་བཞག་ཨ་ནི་ལྷག་པར་དུ་ཅིག་མེག་ཁྱེར་ཤོག་ཟེར་ནས་མེག་དེ་ཚོ་འཕྲོག་ཁོ་རང་སྐད་ཆ་བཤད། གཙོ་སྐྱོང་པ་དེ་ཚོ་དང་འགོ་ཁྲིད་དང་ཅིག་སོ་སོའི་གི་གཞིས་ཆགས་ལ་ཡོད་པའི་གི་གཞིས་འགོ་ལས་བྱེད་གཏོང་མི་འདུག་ཨ། ཨ་ནི་རྒྱ་དཔོན་དེ་ཚོ་ལ་ད་དཔེ་རྩིས་མེད་རྡོག་རོལ་རེད་བ། ཨ་ནི་མི་མང་ལ་དཔེ་མཐོང་ཆུང་དང་བརྙས་བཅོས་དང་ཁྱད་གསོད་རེད་བ། འདི་འདྲ་བྱས་སོང་བ། བྱེད་སྟངས་ཅིག་ཡོད་རེད་ད། དྲག་སྤྱོད་པ་དེ་ཚོ་རྦད་དེ་དྲག་སྤྱོད་ཁོ་རའི་བྱེད་སྟངས་རེད། ལག་པ་དེ་ཚོ་མར་ཅིག་བརྐྱངས་ནས་མི་མང་སྒང་ལ་དཔེ་ཡིན་ནས་མར་ལག་པ་མར་བརྙང་སྟངས་དེ་ཚོ་རྦད་དེ། མའོ་ཙེ་ཏུང་དེ་ཚོའི་བྱེད་སྟངས་དང་གཅིག་པ་གཅིག་རྐྱང་རེད། ད་སྔས་མ་ཧི་ཊ་ལར་ཟེར་དང་མའོ་ཙེ་ཏུང་དང་དེ་ཚོའི་གི་དྲག་སྤྱོད་ཀྱི་བྱེད་སྟངས་ད་མི་མང་པོ་འབུམ་མང་པོ་བསད་མཁན་གྱི་ལག་པ་བརྐྱང་སྟངས་ཅིག་འདུག་བ། དེ་འདྲའི་ནང་བཞིན་བརྐྱང་གི་འདུག་བ། ཡིན་ནས་མར་ཁ་མི་མང་ངོ་ཁར་གར་ཆེན་བརྐྱང་གི་བ་རེད། མི་མང་འགོ་ཁྲིད་མ་རེད། ཟིང་ལང་ག་ཡོང་གི་རེད་བ། རྐང་བཙུགས་ནས། འདི་ཨ་ནི་དེ་ཟིང་ལངས་དུས་ལངས་ཙང་ཨ་ནི་མི་མང་ནང་ནས་དངོས་གནས་དྲང་གནས་ཀྱི་བྲག་གཡབ་ཀྱི་ཨ་ཅག་ཚེ་རིང་ལགས་ཀྱིས་ད་འདི་བྱེད་སྟངས་དཔེ་སྡུག་ཅག་བྱས། མོ་རང་སྙིང་རྗེ་གཞུང་ལ་ཤ་ཚ་དང་ཞེན་ཁོག་ཡོད་པའི་རྐྱེན་གྱིས་ཨ་ནི་གཞུང་གི་སྒྲིག་འཛུགས་སྲུང་སྐྱོབ་བྱེད་ཆེད་དུ་སྤང་འདི་ལབ་འདུག་ག་ཇེ་མི་སོ་པ་ལབ་སྟེ། ད་དེ་རིང་ཁོ་ཚོས་ཨ་ཅག་དེ་དཔེ་ཁྲིད་བྱས་ཡར་ཁྲིད་བྱས་ཨ་ཅག་དེ་གི་ཡར་བསྐོང་བྱས་དཔེ་དེ་གཞིས་ཆགས་ཀྱི་གཞིས་འགོ་རྩ་ལ་ཡར་བསྐོང་བྱས་ད་རྒྱ་མི་སོ་པ་ཡིན་པའི་གི་དཔང་རྟགས་ཀྱི་ཤོད། ཐབས་སྐྱོ་བོ་ཞེ་པོ་རེད་བ། ཕྱོགས་གཅིག་ནས་གསར་བརྗེ་གཅིག་ཡིན་དཔེ་དེ་སྤྱི་འཐུས་མི་དགོས་ཟེར་གི་རེད། ཕྱོགས་གཞན་གཅིག་ནས་ཁོ་རང་ལ་སྐད་ཆ་ཚིག་གཅིག་དཔང་རྟགས་ཁྱེར་ཤོག་ལབ་རེད། དཔང་རྟགས་དེ་རེད་བ། ཁོ་ཚོས་སྒྲིག་འཛུགས་དེ་གཏོར་ན་རྒྱ་མི་སོ་པས་བྱེད་ཀྱི་ཡོད་རེད་མ་གཏོགས་རྒྱ་མི་ནི་ང་ཚོ་འཕྲོག་ཚར་རེད་བ་ད། ད་རྒྱ་མི་སོ་པ་ཡོང་བྱས་ནས་ཨ་ནི་སྒྲིག་འཛུགས་དེ་གའི་ནང་ལ་ཟིང་བསླངས་བྱས་ནས་དེ་བྱེད་ཀྱི་ཡོད་རེད། ད་དེ་ཁོ་ཚོ་རྒྱ་མི་སོ་པ་མེད་ན་ག་རེ། ཁོ་ཚོའི་གི་ལས་ཀ་བྱེད་སྟངས་དེ་ལ་ལྟ་ནས་རྒྱ་མི་སོ་པ་རེད་ལབ་དགོས་རེད། གང་ཟག་དེ་ལས་ཀའི་གི་བྱེད་སྟངས་ལ་གང་ཟག་དེ་གི་བྱེད་ལས་ལ་བརྟེན་བཤད་པ་སྐྱོབ་རེད་བ། ཡོད་རེད་བ། མིང་སྣ་མིན་སྣ་ཚོགས་ཐོབ་སྟངས་ལ་ད་ད་ལྟ་ཁོ་རང་ཚོ་དར་ནག་སུ་ཐོབ་ཡོད་རེད་བ། ལས་ཀ་ནག་པོ་བྱས་པའི་རྐྱེན་གྱིས། ཨ་ནི་ཁོ་རང་ཚོ་གི་དར་ཆ་ནག་པོ་ཡིན་པའི་རྐྱེན་གྱིས་དར་ནག་སུ་ཐོབ་རེད་བ། བྱས་ཙང་མིང་ཐོབ་སྟངས་སྣ་ཚོགས་ཡོད་རེད་ད། མི་ཁ་ཤས་དཀར་པོ་ཡིན་ན། མིང་ཚེ་རིང་གཅིག་པ་ཡིན་པ་ཡིན་ནའི་མིང་ཁ་ཤས་གདོང་དཀར་པོ་དང་དེ་འདྲ་ཡོད་ན་ཚེ་རིང་སྐྱ་རིས་ཟེར་འགྲོ་ད། ཚེ་རིང་དམར་པོ་ཟེར་འགྲོ། ཚེ་རིང་ནག་པོ་ཟེར་འགྲོ། དེ་འདྲ་འདྲ་མ་འདྲ་ཡོད་རེད་བ། ཚོས་གཞི་ལ་བལྟས་ནས་ལྟ་ཡས་ཡོད་རེད། བྱེད་ལས་ལ་བལྟས་ནས་ལྟ་ཡས་ཡོད་རེད། དེ་བྱས་ཙང་ཁྱེད་རང་ཚོ་རྒྱ་མི་སོ་པ་ཟེར་ཡས་ཀྱི་བྱེད་སྟངས་ལ་བལྟས་ནས་བྱེད་ལས་ལ་བལྟས་ནས་ལྟ་རྒྱུ་རེད། དེ་ཡིན་དུས་ཨ་ཅག་ཚེ་རིང་ལ་ང་ཚོས་རྒྱབ་སྐྱོར་ཡོད། ང་འདྲ་བོ་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཡོད་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡིན། ཨ་ཅག་ཚེ་རིང་གི་གནས་སྟངས་དང་མོན་གྷོ་གཞིས་ཆགས་ལ་ཡོད་པའི་གི་དངོས་གནས་དྲང་གནས་ཀྱི་ལྷག་བསམ་ཅན་གྱི་བོད་རིགས་དཀའ་ངལ་བཟོས་པ་ཡིན་ན་དར་ནག་དེ་ཚོས་ངེས་པར་དུ་འགན་འཁྱེར་དགོས་རེད་ལ། ལྷག་པར་དུ་གནས་ཚུལ་གང་བྱུང་ན་གཞིས་ཆགས་ཀྱི་གཞིས་འགོས་འགན་འཁྱེར་དགོས་ཀྱི་རེད། གཞིས་འགོས་ཤེས་ཀྱི་ཤེས་ཀྱི་དེ་འདྲ་བྱས་པ་རེད་བ། འདི་དངོས་གནས་དྲང་གནས་ཀྱི་གཞིས་འགོས་ཀྱི་ཞབས་འདྲེན་བཞག་པ་རེད་ལ། ས་གནས་མོན་གྷོ་གི་ཞབས་འདྲེན་བཞག་པ་རེད། བོད་པའི་གི་ཞབས་འདྲེན་བཞག་པ་རེད། མཐོ་ས་ནས་ཆ་ན་སྐྱབས་མགོན་རིན་པོ་ཆེ་གི་བསླབ་བྱའི་གི་སྐྱབས་མགོན་རིན་པོ་ཆེ་གི་མཚན་ཤས་བཟོས་པ་རེད། འདི་ཚོས་སྐྱབས་མགོན་རིན་པོ་ཆེ་མཚན་ཤས་བཟོས་པ་རེད། ཡར་མཐོ་ས་ཞུས་པ་ཡིན་ན། དངོས་གནས་དྲང་གནས་ཀྱི་རེད། འོ་ཨེ་འདྲས་འགྲོ་ཅིག་བཤད་འདོད་བྱུང་སོང་། ཨ་ནི་གྲོས་ཚོགས་ཀྱི་སྐོར་དེ་འདྲས་རེད། ད་ད་ལྟ་དེ་རེད། ད་དབུ་མའི་ལམ་ཡིན་ཟེར་མཁན་འདྲ་བོ་དང་ད་ལྟ་དར་ནག་ཟེར་མཁན་འདྲ་བོ་དང་འདི་ཚོ་ཚང་མ་གསོ་སྐྱོང་བྱེད་མཁན་དེ་དབུས་གཙང་གི་མིང་འཁྱེར་བྱས་ནས། དབུས་གཙང་གི་མིང་དེ་ལྐོག་ཟ་རུལ་སུངས་བྱེད་མཁན་གྱི་ཟླ་བ་ཚེ་རིང་གིས་གསོ་སྐྱོང་བྱས་པའི་མི་རྐྱང་རྐྱང་རེད། ད་ད་ལྟ་ཁྱེད་རང་གི་དབུ་མའི་ལམ་གྱི་རང་བཙན་བཤད་མཁན་དེ་ རྦད་དེ་བཙན་བྱོལ་སྤྱི་ཚོགས་ནང་ནས་ཁ་ཕོ་དབྱེ་འབྱེད་བྱེད་ཀྱི་ཡིན་ཟེར་ངེས་གསུང་གི་ཡོད་རེད། ཁོ་ཚོས་འདི་བཤད་གི་ཡོད་རེད། འདི་བཤད་དུས་ལ་ད་ཁོ་ཚོ་རྒྱ་མི་སོག་པོ་མེད་ན་ག་རེ་ད། རང་བཙན་ཟེར་ན་ང་ཚོ་བོད་པ་གཙང་མ་བསྡད་ཀྱི་ཡིན་ཟེར་གི་ཡོད་རེད། ང་ཚོ་བོད་པ་ལ་ཐོབ་ཐང་དགོས་ཟེར་གི་ཡོད་རེད། མདོར་བསྡུས་ནས་བཤད་ན་ང་ཚོ་བོད་པའི་གི་ཕ་མེས་ཡང་མེས་དུས་ནས་བསགས་བཞག་པའི་གི་བོད་པའི་གི་གཅེས་ནོར་དེ་ཚུར་སྤྲད་རོགས་ཟེར་གི་ཡོད་རེད་ད། མི་རིགས་འདི་གི་བདག་དབང་རྒྱག་གི་ཡོད་བྱེད་ཀྱི་ཡོད། དེ་འགྲིག་གི་མི་འདུག་ཟེར་མཁན་ད་རྒྱ་མི་སོག་པོ་རེད་བ། རྒྱ་མི་འཕྲོག་པ་རེད། ཨ་ནི་ལྷག་མ་དེ་སྐྱོ་དེ་ག་རྩ་མེད་བཟོ་མཁན་དེ་སོག་པོས་བཟོ་གི་རེད། དེ་རེད། དེ་བྱས་ཙང་ཨ་ནི་དེ་ལ་ཅིག་དཔང་རྟགས་དང་ཅིག་སོ་སོ་རང་ཉིད་རེད། ཨོ་ད་ཁྱེད་རང་ཚོ་རང་ཉིད་དེ་གས་སོ་སོས་བྱས་པའི་གི་བྱེད་ལས་དེ་དཔང་རྟགས་རེད། ང་ཚོས་ཁྱེད་ཚོས་རྒྱ་མི་དངུལ་ཟ་འདུག་ཟེར་ནས་བཤད་ཡོད་མ་རེད། རྒྱ་མི་ཚང་ཕར་ཕྱིན་ནས་འབྲེལ་བ་བྱེད་འདུག་བཤད་ཡོད་མ་རེད། ཁྱེད་རང་ཚོ་རྒྱ་མི་སོག་པོ་རེད་ཟེར་བཤད་དགོས་རེད་ང་ཚོས། དེ་ག་རེ་བྱས་བཤད་དགོས་རེད་ཟེར་ན། རྒྱ་མིས་ང་ཚོའི་རྒྱལ་ཁབ་འཕྲོག་པ་རེད། ཁྱེད་རང་ཚོ་གིས་ང་ཚོ་གི་མི་ལྷག་བསྡད་པ་དེ་གའི་དཀའ་ངལ་བཟོ་ཡོང་དགོས། ང་ཚོས་མདོར་བསྡུས་བཤད་ན་ང་ཚོའི་སྒྲིག་འཛུགས་ལ་ངོ་རྒོལ་བྱས་ཡོང་དགོས་རེད། སྒྲིག་འཛུགས་ལ་ངོ་རྒོལ་བྱས་པ་ཙམ་མ་ཚད་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གཞི་ཡན་ཆད་ནས་རྦད་དེ་བཟོ་བཅོས་གཏང་གི་ཡོད་ཟེར་དགོས་རེད་ད། དེ་ཚོ་རྦད་དེ་འཁེལ་གྱི་མིན། བཤད་གི་ཡོད་རེད། འོ་དེ་གསུང་དུས་ལ་འོ་དེ་འདྲས་ཅིག་བཤད་འདོད་བྱུང་སོང་། ཨ་ནི་ཐུགས་རྗེ་ཆེ། འཚམས་འདྲི་ཡོད། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ལགས་སེ། ད་དེ་རིང་གི་ལས་རིམ་དེ་ག་ལ་གང་འཚམ་ཅིག་མཇུག་སྒྲིལ་ཡག་གི་གྲ་སྒྲིག་ཞུ་གི་ཡོད། དེ་ཡིན་དུས། ལྷོ་ཁ་སོ་ཏོ་ལགས་དེ་རིང་ཙམ་མ་ཡིན་པར་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་མང་པོ་ནང་ལོགས་ལ་ཡང་ཕེབས་ཡོད་རེད། རྒྱ་ཆེ་མང་ཚོགས་ཀྱིས་གསལ་པོ་བྱས་ནས་མཁྱེན་གྱི་ཡོད་ཙང་དམིགས་བསལ་གྱི་ངོ་སྤྲོད་ཞུ་དགོས་ཡ་ཅིག་མཐོང་ཡོད་མ་རེད། ལྷག་པར་དུ་དེ་རིང་གི་ལས་རིམ་འདིའི་ཐོག་ལ་ཡིན་པ་ཡིན་ན་ཡང་། ཁ་གསལ་གཏིང་གསལ་གྱི་ཐོག་ལ། བཤད་བཟང་པོའི་ཐོག་ནས། དགོངས་པ་རྒྱ་ཆེན་པོ་དང་གཏིང་ཟབ་པོའི་ཐོག་ནས། འགྲེལ་བཤད་གནང་པ་དང་། གསལ་བཤད་གནང་པ་དེ་ཚོ་དཔེ་མ་སྲིད་ཡག་པོ་བྱུང་སོང་། དེ་ཡིན་དུས་སྒང་ལ་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་གསན་གཟིགས་གནང་མཁན་ཡོངས་རྫོགས་དང་གནམ་འོག་གི་གསར་འགྱུར་ཚན་པའི་ངོས་ནས་ཡིན་ན་ཡང་། ལྷོ་ཁ་སོ་ཏོ་ལགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་བྱས། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཤོག་ཁ་ཤོག་ཁ་ཅིག་དང་ཁོས་ཤོག་ཁ་ངས་ཤོག་ཁ་ཁོས་ཆོལ་ཁ་ངས་ཆོལ་ཁ་ཟེར་སྐད་ཆ་མེད་པའི་ཐོག་ནས་གཙོ་ཆེ་ཤོས་འདི་དྲང་པོ་ལ་གཞི་བཞག་བདེན་པ་ལ་གཞི་བཞག་ཁུངས་ཡོད་པ་ལ་གཞི་བཞག་བྱས་ནས་ལྷོ་ཁ་སོ་ཏོ་ལགས་ཀྱིས་ད་བཀའ་མོལ་གནང་བ་དེ་འདྲ་པོ་ཅིག་དཔེ་མཚོན་དེ་ལྟ་བུ་ཅིག་གི་ཐོག་ནས་ཁ་མིག་ཡར་ལྟ་བྱས་བྱས་མང་པོ་ཅིག་གིས་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་དེ་བེད་སྤྱོད་ལོག་པ་མ་བཏང་བའི་ཐོག་ནས། བེད་སྤྱོད་ཡག་པོ་ཞིག་ཡོང་པ་དང་དེ་གིས་རང་ལ་ཡང་ཕན་གཞན་ལ་ཡང་ཕན་སྤྱི་པ་ལ་ཕན་སྒེར་པ་ལ་ཕན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་དུས་དེ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་གནང་ཟེར་བྱས་འབོད་སྐུལ་ཞུ་བ་ཡིན། ད་དེ་ནས་འདི་ནས་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།